ཆོས་གྲོགས་ལྷན་རྒྱས་ཚང་མ་ལ་བསམ་དོན་ཆོས་བཞིན་འགྲུབ་ཅེས་སི་གསོལ་བ་སྨོན་ལམ་དང་མཉམ་དུ་སྤྱོད་འཇུག་གི་ཕྱག་དཔེ་མཚམས་བོར་ནས་འགྲེལ་བཤད་ཞུས་པ་ཡིན་ན། སྤྱོད་འཇུག་གི་ཤོ་ལོ་ཀ་131་པ་གཟིགས་ས་མཛད་དང་། ཡང་མིན་ན་ལེའུ་གསུམ་པའི་ཤོ་ལོ་ཀ་30་ཐམ་པ། འགྲོ་བ་ཐམས་ཅད་ངན་འགྲོ་ལས། འགྲོ་བར་བྱེད་པའི་ཅི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། ཟེར་རེ་ཟུག་ལྡེ་མིག་གསུངས་འདུག་ག་ལ། ཨི་ཚིག་པོ་ཁྱེར་རེ་དེ་རིང་ང་དང་དུས་རྒྱུན་དུ་ནམ་ཡིན་ན་བསམ་བློ་བཏང་པ་ཡིན་ན། དེ་ནི་སེམས་མ་ཞི་བདེ་ཐོབ་བྱ་ཅན་ཅིག་དང་བག་ཕེབས་ལུས་བྱ་ཅན་ཅིག་དང་། དེའི་ནང་ནས་ཀྱང་དེ་རིང་ང་དང་དཀའ་ངལ་བར་དོ་དེར་འཕྲད་ཀྱི་ལ་ཨི་ཚིག་པོ་བསམ་བློ་བཏང་པ་ཡིན་ན་མ་སེམས་མ་སྐྱིད་པོ་བྱ་ཅན་ཅིག་ཡིན་ནོ། ཨི་ཚིག་གི་དོན་དག་པོ་ཅི་ཞུས་ཏེ་ནོག་ཟེར་མཉམ་པོ་ཨི་ས་ང་ལ་ང་དང་ཅི་ཞུས་ཀྱང་ཟེར་ན། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་སྐྱེས་པ་ཡིན་ན་ནི། དེ་ནི་བདེན་པའི་རང་དེ་ནི་ང་དང་ཐད་དགོས་ཤ་ཞིག་ཡིན་ནོ་ཟེར་ཨ་ལ། ཅེས་ཞུས་པ་ཡིན་ན། རྒྱུ་མཚན་དང་པོ་ལ་དེ་ནི་ང་དང་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ན་ནི་འགྲོ་བའི་འཆི་བདག་འཇོམས་མ་ནོག་ཟེར། དང་པོ་ལྟོས་ཞུས་ཤི་དགོས་ས་མ་ནོག་རང་དབང་མེད་པ་ཟེར། གཉིས་པ་ལ་དེ་ནི་ང་དང་དབུལ་ཕོངས་འགྱུར་ར་མ་ནོག་ཟེར། དེ་ནི་དབུལ་བ་ཐམས་ཅད་འཇོམས་མ་ནོག་ཟེར། རྒྱུ་མཚན་གཉིས་པ་ལྟོས་ཞུས། རྒྱུ་མཚན་གསུམ་པ་ལ་དེ་ནི་ང་དང་ཟུར་མོ་ཧྲན་ཏེ་དེ་ཟུག་ག་དེ་ཟུག་ཡོངས་པ་ཡིན་ན། དེ་ནི་ང་དང་ཅི་ནོག་ཟེར་ན་དེ་ཚང་མ་བཅོམ་ཐུབ་བྱ་ཟེར། དེ་ནི་ང་དང་ཅི་ནོག་ཟེར་ན་སྨན་པོ་ཁྱེར་རེ་བྱང་ཆུབ་ཀྱི་སེམས་ཡིན་ནོག་ཟེར། རྒྱུ་མཚན་གསུམ་པ་ཞུས། བཞི་པ་ལ་དེ་ནི་ང་དང་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེས་པ་ཡིན་ན་འཁོར་བའི་ནང་འཁོར་དགོས་ས་མ་ནོག་ཟེར་མཁན་པོ་ཞུས། ཡང་ན་འཁོར་བའི་ནང་འཁོར་དགོས་ས་མ་ནོག་ག་རེ་སྡུག་བསྔལ་དེ་ནི་འཁོར་བ་སྤྱིའི་སྡུག་བསྔལ་པོ་མྱོང་དགོས་ས་མ་ནོག་ཟེར་ལྟོས་ཞུས། ད་དེ་རིང་རྒྱུ་མཚན་ལྔ་པ་ལ་ཅི་ཞུས་ཏེ་ནོག་ཞུ་མཉམ་པོ། དེ་ནི་སྡུག་བསྔལ་དེའི་ནང་ནས་ཀྱང་ངན་སོང་གི་སྡུག་བསྔལ་འཇོམས་ཐུབ་པ་ནོག་ཟེར་མཁན་པོ་དེ་ནི་ཤོ་ལོ་ཀ་དང་པོའི་སྟེང་ལ་མཛད་དེ་ནོག་པ། ཐོ་ག་ཟུག་ནོག་ཟེར་ན། འགྲོ་བ་ཐམས་ཅད་ངན་འགྲོ་ལས་ཞུས་ཏེ། དེ་ནི་ང་དང་འགྲོ་བ་སེམས་ཅན་ཐམས་ཅད་ཀུན་ནི་དེ་ནི་འཁོར་བ་ན་འཁོར་རྒྱ་ལ། དེ་ནི་སྐྱེ་བ་ཐོག་མ་མ་མཆིས་པ་ན་འཁོར་བ་ན་འཁོར་རེ་འདུག་ཟེར་ན། འཁོར་བ་ན་དེ་ནི་འཁོར་རེ་འདུག་རྒྱ་ལ། དེ་ནི་ལས་ངན་པ་གྲངས་ལས་འདས་པ་ཅིག་བསགས་ཟེར་ནོག་པ། ལས་ངན་པ་གྲངས་ལས་འདས་པ་ཅིག་བསགས་མཉམ་པོ་དེ་ལས་སི་དབང་གིས་དེ་ནི་ང་དང་ངན་སོང་ང་ཆ་ཆ་ཅན་གྱི་སོང་པ་ཟེར་ནི། དེ་ནི་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ན་ནི་དེ་ལས་ངན་པ་ཚང་མ་དེ་ནི་མི་དགེ་བཅོས་བཏང་ནོག་ཡང་ན་དེ་ལས་ངན་པའི་དབང་གིས་འཁོར་བ་ལ་ཆ་མི་དགོས་ཤེས། དམྱལ་བའི་ནང་ཆ་མི་དགོས་ཤེས། ཡི་དྭགས་ནང་ཆ་མི་དགོས་ཤེས། དུད་འགྲོ་ནང་ཆ་མི་དགོས་ཤེས། ངན་འགྲོ་ལ་ཆ་མི་དགོས་ཤེས་ཟེར། ཟམ་པ་ཙོགས་པོ་སུ་ཅོག་ནོག་ཟེར་ན་བྱང་ཆུབ་ཀྱི་སེམས་ཅོག་ནོག་ཞུས་ཏེ་ནོག་ལ། འགྲོ་བ་ཐམས་ཅད་ངན་འགྲོ་ལས་ཟེར་ད་ལ། འགྲོ་བ་སུ་ཞིག་གིས་དེ་ནི་ངན་སོང་བ་སྐྱེ་བྱ་ལས་བསགས་སུ་ཡོད་པ་ཡིན་ན་ཟེར་ནོག་འགྲོ་བར་བྱེད་པའི་ཅི་སྟེགས་ཡིན། ལས་བསགས་པ་ཡིན་ན་ཡང་དེ་ལས་པོ་ཚང་མ་དག་བཅུག་སྟེ། དེ་ནི་ད་ངན་འགྲོ་ལ་ཆ་མི་དགོས་ཤེས། བདེ་འགྲོ་ལ་ཆ་ཆ་ཟེར་ཟམ་པ་ཡིན་ནོག་ཟེར། ཅི་སྟེགས་ཡིན་ནོག་ཟེར་ན་ཟམ་པ་ཡིན་ནོག་ཞུས་ཏེ་ནོག་ཨ་ལ། ཏོ་དེ་ནི་སྡུག་བསྔལ་དེ་ནི་ངན་འགྲོའི་སྡུག་བསྔལ་ངན་སོང་གི་སྡུག་བསྔལ་འཇོམས་ཐུབ་པ་ནོག་ཟེར་མཁན་པོ་གསུངས་པ་མཛད་དེ་ནོག་དེ་ནི་ཚིག་ཡོག་མ་གཉིས་ཀྱི་ཧ་ལ། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན་ཞུ་ན། དེ་ནི་ང་དང་འཁོར་བ་ན་འཁོར་འཁོར་འཁོར་བ་ཟེར་ནི་དེ་ནི་ང་དང་ཉོན་མོངས་པའི་དེ་ནི་གདུང་བ་ཡང་ན་ཉོན་མོངས་པའི་དབང་གིས་དེ་ནི་ཚིགས། ཧ་ལ། ཉོན་མོངས་པའི་དེ་ནི་ང་དང་ཚིགས་སེ་ཚ་གདུང་གི་དེ་ནི་སྡུག་བསྔལ་མ་མང་པོའི་ཧ་ལ་མྱོང་སེ་ཡོད་པ་ཡིན་ན། ཡང་མིན་ན་མི་ཞིག་ཉི་མ་ཚེ་རེ་འཁོར་འཁོར་འཁོར་ཉི་མ་ཉི་མ་མཚན་དེ་ན་འཁོར་འཁོར་ཕི་ཏོག་ཅིག་དེ་ནི་ཆ་མཉམ་པོ་ཟླ་བ་ཤར་བ་ཡིན་ན་དེ་ནི་ཙམ་ཞིག་གིས་དེ་ནི་ཁོ་སྐྱིད་པོ་ཡོང་ནོག་མ་ཟད་དེ་ནི་ཧ་ལ། དེ་ནི་ལུས་སེམས་གཉིས་ཀ་ལ་སྐྱིད་པོ་ཡོང་ཆ་ཅན་གྱི་ནོག་པ། ཏོ་སོང་པ་ཟེར་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་སྐྱེས་པ་ཡིན་ན་ནི་སུ་ནོག་ཞུས་པ་ཡིན་ན། དེ་ནི་བདེན་པའི་རང་དེ་ནི་མི་ཉི་མ་འཁོར་རེ་མཚན་ལ་དེ་ནི་ང་དང་ཉི་མ་ཚེ་རེ་དེ་ནི་ཚད་པའི་ན་འཁོར་འཁོར་སེམས་ལ་མཚན་ལ་དེ་ནི་ཟླ་བ་ཤར་མཁན་པོ་ལ་སྐྱིད་པོ་ཡོང་བ་ཙོགས་ལ། བྱང་ཆུབ་ཀྱི་སེམས་ཟེར་མཁན་པོ་སེམས་ཀྱི་ཟླ་བ་བདེན་པའི་རང་དེ་ནི་ང་དང་སྡུག་བསྔལ་སེལ་མཁན་པོ་ཏོ་ཡིན་ནོག་ཟེར་རེ། དེ་ནི་འགྲོ་བའི་ཉོན་མོངས་གདུང་སེལ་བའི་ཟེར་དུ་བ་ལ། ཉོན་མོངས་པའི་གདུང་བ་སེལ་མཁན། ཉོན་མོངས་པའི་གདུང་བ་མཚན་ཏེ། ཉོན་མོངས་པའི་འགྲོ་བ་འཁོར་བ་ན་འཁོར་རྒྱ་ལ་ཅི་ནོག་ཟེར་ན། དེ་ནི་འཁོར་བ་ན་འཁོར་མཉམ་པོ་འཁོར་བ་ན་དེ་ནི་མ་དཀའ་སྡུག་མང་པོ་མྱོང་ནོག་དེ་དཀའ་སྡུག་མཚན་ཏེ་ཚང་མ་ཞི་བཅུག་མཁན་པོ་ཅི་ནོག་ཟེར་ན། སེམས་ཀྱི་ཟླ་བ་སུ་ནོག་ཟེར་ན་བྱང་ཆུབ་ཀྱི་སེམས་ཡིན་ནོག་ཟེར་རེ། དེ་ནི་ང་དང་ཉོན་མོངས་པའི་སྒྲིབ་པ་ལས་ཐར་ཐུབ་པ་ནོག་ཟེར་རེ། བྱང་ཆུབ་ཀྱི་སེམས་པོ་བསྒོམ་པ་ཡིན་ན། དེ་ནི་ང་དང་སྤྱོད་འཇུག་གི་ཤོ་ལོ་ཀ་132་པ་ལ་གཟིགས་པ་ཡིན་ན། འགྲོ་བའི་མི་ཤེས་རབ་རིབ་དག། གཅིག་བྱིན་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། ཟེར་རེ། དེ་སང་ཚིག་བདེ་ཞིག་ང་ལས་སང་ཚིག་མ་དེ་ནི་བདེ་སེམས་ཀྱི་སྐྱིད་པོ་ཡོང་ཆ་ཅན་ཅིག་ད་ཡི་ཚིག་ཀུན་དུས་རྒྱུན་དུ་རྒྱལ་བ་ཡིད་བཞིན་ནོར་བུས་དེ་ནི་ནམ་ཡིན་ན་དེ་ནི་བཀའ་ཆོས་རྒན་ལ་གསུངས་འདུག་ག་ལ། ཡི་ཀུན་ད་ཚིག་ག་ལོ་གསུམ་ཟེར་དེ་ནི་ཡིན་གཅིག་མིན་གཅིག་དེ་ནི་དུས་རྒྱུན་དུ་སྐྱོར་ཡང་འདུག་པ་ཡིན་ན་དེ་ནི་སེམས་མ་ཞི་བདེ་ཐོབ་ཆ་ཅན་ཅིག་དང་སྐྱིད་པོ་ཡོད་ཆ་ཅན་ཅིག་ཡིན་ནོག་ག་ལ། ཡི་ཅི་གསུང་ང་ཚེ་དེ་ནོག་ཟེར་ན། དེ་ནི་ང་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འཁོར་བ་ན་འཁོར་ཤེས་པོ་ཁྱེར་རེ། དེ་ནི་མ་ཤེས་པའི་དབང་གིས་འཁོར་ར་འདུག་ཟེར་ནོག་པ། ཏོ་སོང་པ་ཟེར་ནི་དེ་ནི་ང་དང་ཅི་ནོག་ཟེར་ན། དེ་ནི་ཤེས་ཤེས་པོ་སུས་ཅོ་ནོག་ཟེར་ན། དེ་ནི་ཤེས་བཅུག་ཅེས་ཨ་ལ། མཐོང་བཅུག་ཅེས་པོ་སུས་ཅོ་ནོག་ཟེར་ན། མཐོང་བཅུག་ས་ཉི་མ་ཙོགས་པོ་སུ་ནོག་ཟེར་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་ནོག་ཟེར་ཨ་ལ། ད་དཔེ་ཆ་ནས་གཟིགས་ས་ཅི་དང་། འགྲོ་བའི་མི་ཤེས་རབ་རིབ་དག་ཟེར། དེ་ནི་འགྲོ་བ་སེམས་ཅན་ཐམས་ཅད་དེ་ནི་འཁོར་བ་ན་འཁོར་ཤེས་པོ། དེ་ནི་མི་ཤེས་པའི་རབ་རིབ་པོ་མིག་ག་འབྱར། དེ་ནི་མིག་གི་རབ་རིབ་པོ་སོང་པ་ཟེར་ནི། དེ་ནི་ཐོ་སི་སི་ནས་མ་ནར་མའི་བར་དུ་དེ་ནི་འདབ་པན་འཁོར་ཡིན་ཞིག་དང་། དེ་ནི་འཕུར་ལེན་རི་ལེན་ཞིག་དང་། དེ་ནི་འབུ་ལེན་ཞིག་དང་། དེ་ཟུག་ག་འཁོར་ཡིན་འདུག་སྟེ་ནོག་པ། ཧ་ལ། འགྲོ་བའི་མི་ཤེས་རབ་རིབ་དག་ཟེར། ད་འོ་དེ་འཁོར་ཡིན་འདུག་ཅེས་སི་རྒྱུ་ཁྱེར་རེ་མི་ཤེས་པའི་རབ་རིབ་པོ་ཡིན་ནོག་པ། མིག་ག་ལྟོ། ད་ལྟོ་ལྐོག་ཅ་པོ་ག་ཟེར་ན་འཇིང་འཇིང་ཉི་མ་ཆེན་པོ་ཡིན་ཟེར། འོ་དེ་མི་ཤེས་པའི་རབ་རིབ་པོ་རྩ་བ་པ་ཏྲ་ནས་ལྐོག་ཅ་ཟེར་དེ་ཉི་མ་ཆེན་པོ་ག་རེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་ནོ་ཟེར། འཇིང་འཇིང་ཟེར་ཉམ་པོ་པ་ཏྲ་ནས་ལྐོག་མཁན་ཉི་མ་ཆེན་མོ་ཀའོ། ཀའོ་ཉི་མ་ཆེན་མོ་ཟེར་ན། དེ་ནི་མི་ཤེས་པའི་རབ་རིབ་སེལ་མཁན་ནི་ཉི་མ་ཆེན་མོ་ཡིན་ནོ་ཟེར། ད་ལྟོ་སོང་ལེ། ད་དེ་སྟིང་མོ་ནི་ཅི་ནོག་ཟེར་ན། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ཞུས་ཏེ་ནོག་པ། ད་ང་དང་དཔེ་ཞུས་པ་ཡིན་ན། དེ་ནི་འོ་མ་ཧྲོག་ཧྲོག་ཧྲོག་བསྲུབས་ཟེར་ཉམ་པོ་ཧྲོག་ཅ་ལ་ཞུས་ཏེ་ནོག་པ། འོ་མ་ཧྲོག་ཧྲོག་ཧྲོག་ཟེར་ཅི་བེན་ནོག་ཟེར་ན་དེ་ནི་མར་བེན་ནོག་པ། འོ་ན་ཙོགས་དེ་ནི་དམ་པའི་ཆོས་པོ་སྦྱང་སྦྱང་ཟེར་དེ་ནི་ང་དང་ཆོས་ཕུང་84000་ཞུས་པ་ཡིན་ན་ཀ་སྡེ་སྣོད་གསུམ་ཟེར་ན་འདྲ། དེ་ནི་ལྟོ་དེ་ནི་ཧ་མ་ད་མ་མཁྱེན་པ་ཡིན་ན། ཨ་ནི་བཀའ་འགྱུར་པོ་ཏི་རྒྱ་བོ་ཁྱེར་རེ་དེ་ནི་སྦྱང་སྦྱང་སྦྱང་ཟེར་ཟེར་མཐར་ཐུག་པོ་ཅི་ནོག་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་ཉམས་ལེན་ཅོ་ཅེས་པོ་ནོག་པ་ཞུས་ཏེ་ནོག་ལ། དམ་ཆོས་འོ་མ་བསྲུབས་པ་ལས་དེ་ནི་དམ་པའི་ཆོས་པོ་ཙམ་ཞིག་གསུངས་ན་གསུངས་མ་གསུངས་ན་མ་གསུངས། དེ་ནི་ཅི་ནོག་ཟེར་ན། ཆོས་ཕུང་84000་གསུངས་ན་གསུངས་མ་གསུངས་ན་མ་གསུངས་གང་ཅི་མ་ཅི། བཀའ་སྡེ་སྣོད་གསུམ་མའི་ནང་ལོགས་ནས་གསུང་བྱ་ཟེར་སྙིང་པོ་མཐར་ཐུག་པ་པོ་ཅི་ནོག་ཟེར་ན་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་ནོག་པ་ཟེར་ནོག་ལ། འོ་དོ་སྦྱང་དགོས་ཟེར་ནོག་ཞུས་ཏེ་ནོག། དེ་ན་ཙོགས་འོ་མ་ཙམ་ཞིག་ཧྲོག་མ་ཧྲོག་ན་མ་ཧྲོག་འོ་མ་དེ་ནི་ཧྲོག་ཅ་ཟེར་མ་ལབ་པོ་ཅི་ནོག་ཟེར་ན་དེ་ནི་མར་བིང་ཅ་ཟེར་ཧྲོག་ཟེར་ནོག་པ། འོ་ན་ཙོགས་དམ་པའི་ཆོས་ཆོས་ཕུང་84000་ང་དེ་ནི་ཉམས་ལེན་ཅོ་ཅེས་པོ་ཅི་ནོག་ཞུས་པ་ཡིན་ན་སྦྱང་ཅེས་པོ་དང་དེ་ནི་ཐོས་བསམ་སྒོམ་གསུམ་ཅོ་ཅེས་པོ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ཉམས་ལེན་ཅོ་ཅེས་སྦྱང་ཅེས་པོ་ཡིན་ནོག། ཏོ་སོང་པ་ཟེར་ནི་དམ་ཆོས་ཀྱི་སེམས་རིན་པོ་ཆེ་སྦྱངས་པ་ཡིན་ན་ནི་དེ་ནི་ཕན་པ་དང་བདེ་བ་ཐམས་ཅད་འགྲུབ་ཐུབ་པ་ནོག་ཟེར། ཤོ་ལོ་ཀ་132་པ་ལ་ཏོ་སོང་ཟེར་ཏེ་ནོག་ཡ་ལེ།